དེ་འདི་ནས་འགོ་བཙུགས་ཡིན་ད། དེ་རིང་སློབ་ཚན་དེ་འདི་ཡིན་ད། ཕྱོགས་བཞི་ངོས་འཛིན། ཕྱོགས་བཞི་ངོས་འཛིན། ད་ཕྱོགས་ཟེར་དུས་ཙམ་པ་ལ་ཕྱོགས་བཞི་ཡོད་རེད་པ། དེ་ཕྱོགས་ག་ཚོད་དོ། ཕྱོགས་གཅིག་ཕྱོགས་གཉིས། ཕྱོགས་གསུམ། ཕྱོགས་བཞི་འདུག་པ། འོ་འདི་ལ་ཡ་བཞི་ལབ་པ་རེད་དེ། ཕྱོགས་བཞི། གོ་སོང་བས། ཕྱོགས་བཞི་ངོས་འཛིན། ད་ཕྱོགས་བཞིའི་ནང་ལོགས་ལ་ཡ་ཚང་མ་ཕྱོགས་ཕྱོགས་ཕྱོགས་ཟེར་གཅིག་པུ་ཅིག་ལབ་བསྡད་པ་ཡིན་ན་ནི་ང་ཚོ་འཁྲུག་བསྡད་ཀྱི་རེད་པ། ཨ་ནི་མ་འཁྲུག་པའི་ཆེད་དུ་ཨ་ནི་དབྱེ་བ་འབྱེད་བྱེད། ཤར་ཕྱོགས་ལབ་བྱེད། དེ་ནི་ལྷོ་ཕྱོགས་ལབ། དེ་ནི་ནུབ་ཕྱོགས། བྱང་ཕྱོགས་ལབ་བྱེད། ད་ཁོང་ཚོ་མིང་བཞི་དེ་ཁ་ཁ་ཞིག་བཏགས་ཡོང་དུས་ནི་ང་ཚོ་འཁྲུག་མ་སོང་ཨ། དེ་ནི་ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་ལབ་པ་རེད། འགྲིག་སེ། ཡང་བསྐྱར་གཅིག་ཡིན་ད་ང་ཚོ་གོ་ནས་ཉི་མ་གཅིག་བསུབ་དགོས་ཨ་དེ་ཚང་མ། ད་སྦྱོར་ཀློག་རྒྱབ་བྱས་མཉམ་པོ་བྱས་པ་ཡིན་ན་ཨ་ནི་ད་ཕལ་ཆེར་འགྲིག་ཡོང་། ཡིན་ད། ད་ངས་སྦྱོར་ཀློག་བྱེད་ཀྱི་ཡིན་ད། ཨོ་ཡ་ཆུ། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་ཕྱོགས། བའོ་ཞ་གི་གུ་བཞི། ཕྱོགས་བཞི། ང་ན་རོ་ངོ་ས་ངོས། འའོ་ཛ་གི་གུ་ཛི་ན་འཛིན། ངོས་འཛིན། ཕྱོགས་བཞི་ངོས་འཛིན། ཆགས་སོང་ཨ། ད་དེ་ནས་ཤ་ར་ཤར། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་ཕྱོགས། ཤར་ཕྱོགས། ལ་ཧ་བཏགས་ལྷ་ན་རོ་ལྷོ། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་ཕྱོགས། ལྷོ་ཕྱོགས། ན་ཞབས་ཀྱུ་ནུ། བ་ནུབ། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་ཕྱོགས། ནུབ་ཕྱོགས། བ་ཡ་བཏགས་བྱ་ང་བྱང་། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་ཕྱོགས། བྱང་ཕྱོགས། འགྲིག་སོང་ཨ། གཅིག་བྱས། གཉིས། གསུམ། བཞི། ཕྱོགས་བཞི་འགྲིག་སོང་ཨ། ཡིན་ད། ད་ང་ཚོ་བ་འདི་ཀློག་གི་ཡིན་ད། ཞོགས་པའི་ཉི་མར་ཁ་ཕྱོགས་དུས། ཡིན་ད། དེ་དེ་ཆེར་དང་ཁོ་ར། མདུན་ནི་ཤར་དང་། རྒྱབ་ནི་ནུབ། རེད་བ། ཞོགས་ཀས་ད་འདི་ཁྱེད་རང་ཉི་མ་ག་ནས་ཤར། ཞོགས་ཀས་ཡར་ལངས་བྱས་ཉི་མ་འདི་ག་བ་ཤར་གྱི་འདུག་ཉི་མ་འདི་ངོས་ཕྱོགས་ལ་ཁྱོད་རང་གི་ཕར་ཁ་ཕྱོགས་དགོས་ཀྱི་ཡོད་རེད། གོ་སོང་། ལབ་ཀྱི་འདུག་བ། ཞོགས་པའི་ཉི་མ་ཟེར་ཙམ་པ་ཞོགས་ཀས་སྔ་པོ་གི་ཉི་མ་ག་བ་ཤར་གྱི་འདུག་དེ་ལ་མིག་བལྟས་ནས་ཨ་ནི་ཁྱེད་རང་གི་ཁ་འདི་ཕར་འདི་ངོས་ཕྱོགས་ལ་བསྡད་དགོས་ཀྱི་ཡོད་རེད། ད་འདི་འདྲ་སེ་བསྡད་པའི་དུས་ཚོད་དེ་ལ། གལ་སྲིད་འདུག་སེ་བསྡད་པ་ཡིན་ན་འདི་བསྡད་པའི་དུས་དེ་ལ་ད་ནི་ཁྱེད་རང་གི་འདུག་སེ་ལྟ་དང་གཟུགས་པོ་དེ་ལ་ལྟ་ནི། ཨ་ནི་ཁྱེད་རང་གི་མདུན་ནི་ཟེར་དུས་བ། ཁྱེད་རང་གི་མདུན་བསྡད་ས་གི་མདུན། ད་ཉི་མ་ཁྱེད་རང་གི་གཟུགས་པོ་གི་མདུན་དང་གཟུགས་པོ་རྒྱབ་ཡོད་རེད་བ། འོ་འདི་ལ་ལྟ་དགོས་རེད། མདུན་ནི་ཤར། ཨ་ནི་དེ་ལ་ཉི་མ་ཤར་དུས་ས་ལ་ཕར་ལྟ་བསྡད་ཙང་ཁྱེད་རང་གི་མདུན་འདི་ཤར་ཆགས་སོང་ཨ། ད་ཁྱེད་རང་ཉི་མ་ལ་ལྟ་བསྡད་པའི་སྐབས་ལ་ཡ་ཁྱེད་རང་གི་རྒྱབ་ངོས་ཕྱོགས་འདི་ཕར་ཕྱོགས་ལ་ཕར་ཁྱེད་རང་གི་རྒྱབ་ལོགས་ལ་ཡོད་པ་ཡིན་ཙང་དེ་རྒྱབ་ལོགས་དེ་ཁ་ཐུག་ནུབ་ཆགས་བསྡད་ཡོད་རེད། གོ་སོང་། ཤར་ནུབ་ཆགས་སོང་ཨ། མདུན་ནི་ཤར། རྒྱབ་ནི་ནུབ་ཆགས་སོང་ཨ། ད་འདུག་བསྡད་པ་ཡིན་ན་དུས་ཚོད་གནས་སྟངས་ད་ག་རང་ག་ལ་བསྡད་ཡོད་རེད། ད་བསྡད་པའི་སྐབས་ལ་ཡ། གཡས་ནི་ལྷོ་དང་། གཡོན་ནི་བྱང་ལབ་སོང་ཨ། ད་ག་རང་རེད་ཡོད་རེད། གཡས་ཟེར་ཙང་ཁྱེད་རང་གི་ལག་པ་གཡས་པ། ལག་པ་གཡས་པ་ངོས་ཕྱོགས་ལ་འདུག་སེ་ལྟ་ད་འོང་འདི་ལ་ཡ། འདི་ངོས་ཕྱོགས་ཀྱི་ཕྱོགས་དེ་ལ་ག་རེ་ལབ་དགོས་རེད། ལྷོ་ལབ་དགོས་རེད། ཨ་ནི་ཁྱེད་རང་གི་ལག་པ་གཡོན་མ་ཅིག་ཡོད་རེད་བ། ལག་པ་གཡོན་མ་ངོས་ཕྱོགས་ཀྱི་ཕ་གི་གི་ཕྱོགས་འདི་ངོས་ཕྱོགས་དེ་ལ་བྱང་ཟེར་དགོས་རེད། བྱེད་དུས་ཙམ་པ་ལ་ཨ་ནི་ཏག་ཏག་འགྲོ་སོང་བ། ཨ་ནི་འདི་བ་འདི་ག་རེ་ལབ་ཀྱི་འདུག་དེ་ལྟ་འདི་ག་འདྲས་ལབ་འདུག་ང་ཡི་སྡོད་ས་དཀྱིལ་ལ་ཡོད་ལབ་སོང་བ། བྱེད་ཙམ་པ་ལ་ཁྱེད་རང་བསྡད་ས་དེ་དཀྱིལ་མ་ལ་བསྡད་པའི་སྐད་ཆ་རེད་ད། ཞོགས་ཀས་སྔ་པོ་ཅིག་ལ་ལངས། ཉི་མ་དེ་ག་བ་ཁ་ཉི་མ་ཤར་ས་དེ་ག་བ་འདུག་ཉི་མ་དེའི་ངོ་ཕྱོགས་ལ་ཁྱེད་རང་གི་ཕར་ཁ་བསྟན། གཟུགས་པོ་ཚང་མ་ཕར་ཉི་མ་ངོ་ཕྱོགས་ལ་བསྡད། བསྡད་པ་ཡིན་ན། ཨ་ནི་འདི་གི་ལབ་ཀྱི་ཡོད་རེད། མཐོང་གི་འདུག་བ་དེ། དེ་ཡ་ད་ངས་མ་གཅིག་བསུབ་དགོས་ཡང་བསྐྱར་ཅིག་ཨ་ནི་མགོ་ཚོས་ཡས་ཆེད་དུ་ལས་སླ་ཡོད་རེད། འགྲིག་སོང་ཨ། དེ་ཅི་མ་ཅིག་བསུབ་འདུག་ཅི་མ་ཅིག་བསུབ་ཀྱི་ད། ཨོ་ཡ་ཅོ། ད་འདུག་བཞག་པ་ཡིན་ན་ད་ཕལ་ཆེར་ལས་སླ་ཡོད་ན་ཡག་ག་འདྲ་བྱས་ཡོད་ཟེར་ཕལ་ཆེར། ཡིན་ད། ད་ད་ང་ཚོ་དེ་ཡིན་པ། ཕྱོགས་བཞི་ངོས་འཛིན་བྱས་དེ་ཡིན་པ། ཡིན་ད། ཕྱོགས་བཞི་ངོས་འཛིན་བྱས། ད་དེ་སྣག་ཚ་དེ་དེ་སྔོན་པོ་ཅིག་ལེན་པ་ཡིན་ན་ཡག་ས་རེད། ཡིན་ད། ད་ཕྱོགས་བཞི་ནང་གི་ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། ཨ་ནི་སྦྱོར་ཀློག་ཞིག་བརྒྱབ་པ་ཡིན། སྦྱོར་ཀློག་བརྒྱབ་ཚར་བརྒྱབ་ཡོད་མ་རེད། བརྒྱབ་ཚར་བ་དང་ཅི། བརྒྱབ་ཚར་རེད། ད་ཞོགས་ཀའི་སྔ་པོ་ཅིག་གི་དུས་ལ་ལབ་ཀྱི་འདུག་བ་དེ། ཞོགས་པའི་ཉི་མ་ཁ་ཕྱོགས་དུས་ཟེར། དེའི་གི་དུས་ཚོད་དེ་ལ་ཡ། ཨ་ནི་ཁྱེད་རང་གི་མདུན་ནི་ཤར་དང་རྒྱབ་ནི་ནུབ། གཡས་ནི་ལྷོ་དང་གཡོན་ནི་བྱང་། ད་དེ་འདྲ་ཆགས་དུས་ཨ་ནི་ཁྱེད་རང་ག་བ་ལ་བསྡད་དོ་མིག་ལྟ་དང་། ཨ་ནི་ཕྱོགས་བཞི་དེ་བརྩིས་ཚར་དུས་ཨ་ནི་ཁྱེད་རང་བསྡད་ས་དེ་ཕྱོགས་བཞི་གི་དཀྱིལ་མ་དེ་ལ་ཁྱེད་རང་བསྡད་ཡོད་རེད་བ། བྱས་ཙང་ང་ཡི་སྡོད་ས་དཀྱིལ་ལ་ཡོད་ལབ་པ་རེད། འགྲིག་སོང་ཨ། དེ་ལྟ་མ་ཤེས་པ་སྐད་མི་འདུག་ཨ། ད་མ་ཅིག་བཞག་ནས་ཡང་ངས་ཤོག་ལྷེ་རྗེས་མ་དེ་འགྲོ་དགོས། ང་ཚོ་ཤོག་ལྷེ་རྗེས་མ་དེ་མིག་ལྟ། དེ་རེད། ཤོག་ལྷེ་རྗེས་མ་དེ་དེ་རེད་བ། འདུག་སེ་ཆགས། ཡ་དང་པོ་འདི་ཅིག་ཀློག་རེད་བ། ང་གཉིས་ང་ཚོ་ཚང་མ་འདི་ཅིག་ཀློག་ཨ་ནི་ང་ཚོའི་རི་མོ་དེ་ལ་ལྟ་ག་འགྲོ་ག་ད་དེ་ལ་ག་ལབ་ཀྱི་འདུག་གཤམ་གྱི་རི་མོར། དེ་ར་ཅིག་འདུག་ཨ། འོ་འདི་ལ་རེད་ལ། རི་མོ་ལ་ཟེར་གྱི་བ་རེད། རི་མོར་ཟེར་ད་ཁོ་མདོར་བསྡུས་བྱས་ནས་ལབ་དགོས་ར་མ་བསྡུས་བྱས་ཚིག་ཐུང་ཉུང་ཉུང་བཟོས་བྱས། གཤམ་གྱི་རི་མོ་ལ་བལྟས་ཏེ་ད་མིག་གིས་ལྟ་དགོས་རེད། མིག་བལྟས་ནས། རི་མོ་འདི་རེད་བ་ང་ཚོ་དེ། རི་མོ་འདི་ལ་མིག་ལྟ་དགོས་རེད། ད་ང་ཚོ་རྗེས་ལ་ལྟ་ཡ་ཡིན་ད། དང་པོ་ང་ཚོ་ཡི་གེ་ཀློག་སྟངས་དེ་སྦྱང་། བལྟས་ཏེ། ཕྱོགས་བཞི། ད་ང་ཚོ་ཕྱོགས་གཅིག་ཕྱོགས་གཉིས། ཕྱོགས་གསུམ། ཕྱོགས་བཞི་ཡོད་རེད་བ། འོ་ཚིག་ཟེར། འདི་ཚོ་ཕྱོགས་བཞི་དེ་ང་ཚོ་ངོས་འཛིན་ཡ་ཡིན་ད། གཅིག་གཉིས། གསུམ། ཨ་ནི་བཞི་རེད་བ། འདུག་ཟེར་བ། ད་ངོས་འཛིན་གྱིས། ད་ངོས་འཛིན་དགོས་རེད་ཟེར། ངོས་འཛིན་ཟེར་ན་ཧ་གོ་བ་གྱིས་ཟེར་དགོས་རེད། ངོས་འཛིན་ལབ་པ་ཡིན་ན་ཧ་གོ་བ་གྱིས་ཟེར་དགོས་རེད། ཧ་གོ་བ་བྱས་ཟེར་དེ་འདི་རེད་བ། གཤམ་གྱི་རི་མོ་ལ་བལྟས་ཏེ་ཕྱོགས་བཞི་ངོས་འཛིན་གྱིས། ངོས་འཛིན་གྱིས་ཆགས་སོང་ཨ། ད་ངས་འདི་མ་ཅིག་བསུབ་དགོས་ཨ་ཡང་། འདུག་བྱེད་མ་ཅིག་བསུབ། ད་ང་ཚོ་རི་མོ་ལ་ལྟ་ཡ་ཡིན་པ། ད་རི་མོ་ལ་ལྟ་ནས། ཆེ་ཆུང་འགྲིག་ས་ར། ངས་སྣག་ཚ་འདི་ཚོ་ཅིག་ལེན་གོ་ཡང་བསྐྱར། ཡིན་ད། ཞོགས་ཀའི་ཉི་མ་དེ་ག་བ་འདུག་ད་ཅི་ང་ཚོ་སྦྱང་རྒྱུ་དེ་ཉི་མ་དེ་འདི་རེད་ད། དེ་ཉི་མ་དེ་འདུག་བ། ཨ་ནི་ཁྱེད་རང་གི་གདོང་པ་ཕར་ལྟ་དགོས་ཀྱི་ཡོད། འདི་ངོ་ཅོག་ལ་ལྟ་དགོས་ཀྱི་ཡོད། ད་དཀྱིལ་མ་ལ་འདུག་བ། ད་བྱེད་དུས་ཙམ་པ་ལ་ཁྱེད་རང་གི་མདུན་དེ་འདི་ཆགས་པ་རེད། དང་པོ་འདི་རེད་བ། མདུན། རེད་བ། མདུན་ནི་ཤར། ད་གཉིས་པ་དེ་འདི་ཆགས་སོང་ཨ། མདུན་ནི་ཤར་དང་རྒྱབ་ནི་ནུབ། ད་ཁྱེད་རང་གི་རྒྱབ་དེ་འདི་ཆགས་འགྲོ་གི་ར། དེ་མདུན་ཡིན་པ་ཡིན་ན་ཁོ་རྒྱབ་ཆགས་ཀྱི་རེད་དེ། མདུན་འདི་ཡིན་པ་ཡིན་ན་རྒྱབ་དེ་ཆགས་སོང་ཨ། ད་རྒྱབ་ནི་ནུབ། ད་ཁྱེད་རང་གི་ལག་པ་གཡས་པ་དེ་འདུག་བ། འདི་ཁྱེད་རང་ལག་པ་གཡས་པ་རེད་བ། གཡས་པ་ཟེར་ཙམ་པ་ད་གཡས་པ་གཡས་ད་འདི་དེ་འདུག་བ་དེ། ད་འདི། གསུམ་པ་ཆགས་ཀྱི་རེད་བ། གཡས་ནི་ལྷོ་དང་། ཨ་ནི་གཡས་དེ་འདི་ཡིན་པ་ཡིན་ན་ཨ་ནི་ཁོ་ཁ་ཐུག་ཕར་ཕྱོགས་ཆོད་ག་གཡོན་དེ་ཆགས་སོང་ཨ། ཁྱེད་རང་གི་ལག་པ་གཡོན་མ་དེ་འདུག་བ་དེ། གཡོན་ནི་བྱང་། དེ་ནང་གི་བཞི་པ་དེ་ཆགས་སོང་ཨ། རེད་ཟེར། ད་འདི་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། བར་སྟོང་འདི་ཚོ་ནང་ལ་རྒྱང་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སྦྱོང་བརྡར་འདི། དངོས་གནས་བྱས་ན་ད་ཚར་གཅིག་ཉན་ཚར་བ། ད་ཡང་ཕ་གི་ཕ་གཅིག་བཀག་ནས་ཁྱེད་རང་ཚོ་མིག་བལྟས་ནས་ད་དེ་ལ་བལྟ་དགོས་རེད། མདུན་ནི་ག་རེ་རེད། རྒྱབ་ནི་ག་རེ་རེད་པས། གཡས་ནི་ག་རེ་རེད། གཡོན་ནི་ག་རེ་རེད། འདི་ནང་ལ་སྦྱང་དགོས་རེད། ད་ཅི་ང་ཚོ་ཕ་གི་སྦྱང་ག་ས་སྦྱང་ཡིན་པ་འདི་སྔོན་ལ། འདི་སྦྱང་ཡས་ཀྱི་སྦྱོང་བརྡར་འདི་དེ་ལ་འགྲོ་དགོས་རེད། ད་གལ་སྲིད་ཁྱེད་རང་གིས་འདི་ཤེས་པ་ཡིན་ན། ཨ་ནི་ཏོག་ཙམ་འཁྲུག་པོ་བྱེད་མཁན་འགྲོ་ན། རྩེད་མོ་དང་འདྲེས་བྱས་ནས་འཁྲུག་པོ་བྱེད་མཁན་འགྲོ་ན། ད་ག་རེ་བྱེད་དགོས་རེད། ལམ་སང་ད་ཨེ་འདྲ་བྱེད་དགོས་རེད་དེ་ཨ། དེ་མ་ཅིག་བསུབ་དགོས་ཨ། བསུབ་དགོས་དེ། ད་དེ་ལ་ད་ལྟ་རྩེད་མོ་འདི་རྩེ་བ་འདི་ནང་ལ་ག་རེ་བྱེད་ཀྱི་ཟེར་ན། དགོང་དྲོ་ཟེར་གྱི་འདུག་བ། དགོང་དྲོ་ཟེར་དུས་ཙམ་པ་ལ་ད་ང་ཚོ་དགོང་དག་ཟེར་གྱི་ཡོད་རེད་ད། དགོང་དག་ད་ང་ཚོ་ཞོགས་ཀའི་ཉི་མ་དེ་ང་ཚོ་ད་ཅི་སྦྱངས་ཚར་ཡིན་པ། ད་ཏོག་ཙམ་ཤེས་པ་ཡིན་ན། ད་ད་ག་རང་ལ་བེད་སྤྱོད་བྱས་ནས་དགོང་དྲོ་ཟེར་ཙམ་པ་དགོང་དག་གི་ཉི་མ་དེ་འདུག་བ། དགོང་དག་ཉི་མ་ལ་ཁྱེད་རང་གིས་ད་ད་རེས་ཞོགས་ཀས་ཡིན་ན་ང་ཚོ་འདི་ཞོགས་ཀའི་ཉི་མ་ལ་ཕར་ཁ་གཏད་བསྡད་རེད་བ། ད་ད་ལྟ་འདི་དགོང་དག་ཉི་མ་འདི་ག་པར་འདུག་མིག་བལྟས་ནས་དགོང་དག་ཉི་མ་ཡོད་ས་ལ་ཕར་ཅིག་ལྟ་དགོས་ཀྱི་རེད། ད་འདི་ད་རེས་ཞོགས་ཀའི་ཉི་མ་མ་རེད་ད། ད་ད་ལྟ་འདི་ཉི་མ་འདི་ད་དགོང་དག་ཉི་མ་རེད། ད་ཞོགས་ཀའི་ཉི་མ་འགྲོ་ཚར་བའི་སྐད་ཆ་ཡིན་ད། ད་འདི་དགོང་དག་གི་ཉི་མ་རེད། གལ་སྲིད་འདི་ཉི་མ་འདི་ཁྱེད་རང་གི་དགོང་དག་ཉིན་གུང་རྒྱབ་ཀྱི་དགོང་དག་གི་ཉི་མ་འདི་ལ་ཁྱེད་རང་མིག་བལྟས་བསྡད་ཡོད་ན། ད་ཁྱེད་རང་གི་མདུན་འདི་ག་རེ་ཆགས་ཀྱི་རེད། ཨ་ནི་ཁྱེད་རང་གི་མདུན་འདི་རེད་བ། འདི་ཁྱེད་རང་མདུན་ཆགས་ཀྱི་རེད་བ། ད་མདུན་འདི་ག་རེ་ཆགས་ཀྱི་རེད། དེ་མདུན་ནི་ད་འདི་ག་རེ་བླུགས་པ་རེད། ད་མདུན་ག་རེ་ཆགས་ཀྱི་རེད། ད་གལ་སྲིད་མདུན་འདི་ཁྱེད་རང་ལ་ཡ། ཉིན་གུང་རྒྱབ་ཀྱི་ད་དགོང་དག་ཟེར་དགོས་རེད་བ། དགོང་དག་གི་ཉི་མ་ལ་མདུན། གཟུགས་པོ་འདི་ཕར་མདུན་འདི་ཕར་ཁ་བསྟན་བསྡད་པ་ཡིན་ན། མདུན་འདི་ག་རེ་ཆགས། ཕྱོགས་ག་རེ་རེད་དོ་ད། མདུན་འདི་ད་ཅི་ཤར་ཆགས་སོང་ཨ། ད་ཤར་གྱི་ཁ་གཏད་དེ་ལབ་པ་ཡིན་ན་ག་རེ་ཆགས་སོང་། ནུབ་ཆགས་སོང་ཨ། ནུབ། རེད་བ། ཨ་ནི། ད་རྒྱབ་ག་རེ་ཆགས་རེད། ད་རེས་ཞོགས་ཀས་ཡིན་ན་རྒྱབ་འདི་ནུབ་ཡིན་པ། ད་རྒྱབ་ད་ལྟ་ག་རེ་ཆགས་ཀྱི་རེད། རྒྱབ་འདི་ད་ཞོགས་ཀའི་ཉི་མ་འདི་ད་རྒྱབ་ནས་ཤར་དགོས་བྱེད་ཀྱི་རེད་བ། དགོང་དག་ཕར་ཁ་གཏད་པ་ཡིན་ཙང་རྒྱབ་ནས་ཤར་བ་རེད་བ། མདུན་ལ་ནུབ་འགྲོ་གི་ཡོད་རེད་བ། ཨ་ནི་རྒྱབ་ཀྱི་ཉི་མ་ག་རེ་རེད། ཤར། མདུན་གྱི་ཉི་མ་ནུབ། ད་དེའི་སྐབས་ལ་ཡ། ད་གལ་སྲིད་ཉི་མ་ལ་བསྡད་པ་ཡིན་ན། ད་ལག་པ་གཡས་པ་རང་འཇགས་རེད། འདི་ལག་པ་གཡས་པ་འདི་རེད་བ། གཡས་པ་རང་འཇགས་རེད་བ། ད་གཡས་པ་ག་རེ་ཆགས་ཀྱི་རེད། ད་རེས་ཞོགས་ཀའི་གཡས་པ་འདི་ག་རེ་ཡིན་པ། ལྷོ་ཡིན་པ། ད་ད་ལྟ་ག་རེ་ཆགས་ཀྱི་རེད། གཡས་པ་འདི་ག་རེ་ཆགས་ཀྱི་རེད། བྱང་ཆགས་འགྲོ་གི་རེད་བ། ད་གཡས་པ་འདི་བྱང་ཆགས་འགྲོ་གི་རེད། ཨ་ནི་གཡས་པ་འདི་བྱང་ཆགས་པ་ཡིན་ན། ཁྱེད་རང་གི་ལག་པ་གཡོན་མ་ག་རེ་ཆགས་འགྲོ་གི་རེད། ལག་པ་གཡོན་མ་དེ་ལྷོ་ཆགས་འགྲོ་གི་རེད་བ། གཡོན་མ། བྱས་ཙང་ད་ག་རེ་ཆགས་སོང་། མདུན་ནི། ད་དགོང་དག་གི་འདི་རེད། ད་ང་ཚོ་འདི་དུས་ཚོད་གཞི་བཟུང་འགྲོ་བར་ད་གོ་སོང་བས། དགོང་དག་གི་ཉི་མ་ལ་ཁ་བསྟན་གདོང་པ། འདི་དགོང་དག་ཉི་མ་ལ་སྟོན་པ་གཞི་བཟུང་བྱས་ནས་ཡིན་ད། ད་རེས་ཞོགས་ཀའི་ད་འདི་ཡིན་པ་ཏོག་ཙམ་ཁྱད་པར་དཀྲུག་ཡས་རེད། ད་འཁྲུག་པོ་འདྲ་ཆགས་པ་རེད་བ། མདུན་ནི་ནུབ་དང་། ད་དཔེར་ན་མདུན་ནི་ནུབ་དང་། མདུན་ནི་ནུབ་རེད། ད་དཔེར་ན་འདི་ཚིག་གྲུབ་གཞི་བཟུང་བྱས་ནས་འགྲོ་བ་ཡིན་ན། མདུན་ནི་ནུབ་རེད། རྒྱབ་ནི་ཤར་རེད། གཡས་ནི་བྱང་རེད། ཨ་ནི་གཡོན་ནི་ལྷོ་རེད། རེད་བ། འགྲིག་སོང་། འདུག་སེ་ཆགས་པ་རེད། ཡ་ཡ། ད་འདི་རྩེད་མོ་འདུག་སེ་རྩེ་དགོས་ཡོད། ད་ཁྱེད་རང་ཚོ་སྦྱོང་བརྡར་ཟེར་ན་ད་འདི་འདྲ་རེ་བྱེད་རེད་བ།